དབུས་བོད་མིའི་སྒྲིག་འཛུགས་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་གསུམ་པ་ཉིན་གྲངས་གསུམ་རིང་བཞུགས་སྒར་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་ཚོགས་གནང་སྟེ། འདི་ཚེས་27་རེས་གཟའ་ཉི་མའི་ཉིན་མཇུག་སྒྲིལ་གནང་སོང་། ད་རེས་ཀྱི་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུའི་སྤྱི་ཡོངས་ཀྱི་ནང་དོན་སྐོར། ད་ད་ལྟ་གཏན་འཇགས་འཆར་ཇུས་ཚོགས་ཆུང་གི་ཚོགས་འདུ་ཐེངས་གསུམ་པ་ཆགས་ཡོད། ད་གང་རྒྱས་འཛོམས་ཚོགས་འདུ་ཐེངས་གསུམ་པ་དེ་ཕྱི་ཟླ་11་གི་ཚེས་25་ནས་ད་དེ་རིང་ཚེས་27་བར་དུ་ཉི་མ་གཉིས་དེ་ཕྱེད་ཀ་འདུག་སེ་བསྐྱངས་པ་རེད། དེ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་གཏན་འཇགས་འཆར་ཇུས་ཚོགས་ཆུང་གི་ཚོགས་མི་དང་སློབ་སྟོན་པ་ཆ་ཚང་འདུག་སེ་མཉམ་ཞུགས་གནང་ཡོད་ཞུ་ཡ་ཡིན། ཉི་མ་གཉིས་དང་ཕྱེད་ཀའི་ནང་ད་ང་གཙོ་ཆེ་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཉེ་བའི་ཆར་ལ་ཡུ་རོབ་དང་ཉི་ཧོང་ལ་ཆིབས་བསྒྱུར་གནང་བ་རེད་པ། དེ་ཚོའི་སྐབས་ལ་ད་མི་གཞུང་གི་མི་སྣ་མཇལ་འཕྲད་གནང་བ་བྱུང་ཡོད་རེད། ད་ནི་བློ་འདོན་བསྟི་གནས་ཁང་དེ་འདྲ་མཇལ་འཕྲད་གནང་བ་བྱུང་ཡོད་རེད། ད་ནི་གྲོས་ཚོགས་འཐུས་མི་དེ་འདྲ་མཇལ་འཕྲད་གནང་བ་བྱུང་ཡོད་རེད། དེ་ཚོའི་སྐོར་ལ་ཡ་སྙན་སེང་དུ་ཞུས་གནང་སོང་། ད་ག་ནང་བཞིན་ད་ཉེ་བའི་ཆར་ལ་རྒྱ་ནག་གི་ད་ལྟ་ཏང་གི་ད་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20་པ་ཚོགས་པ་རེད་པ། དེའི་སྐབས་ཀྱི་གནད་དོན་དེ་ཡི་དེ་སྐོར་ལ་ཡང་ད་གོ་བསྡུར་ཞིབ་ཚགས་པོ་འདྲ་པོ་ཟེར་བ་རེད་པ། དེ་འདྲ་བྱུང་བ་རེད། ད་ག་ནང་བཞིན་ད་འབྱུང་འགྱུར་ཕྱི་ཟླ་གསུམ་པའི་ནང་ལ་ཡང་ཚོགས་ཆེན་ཚོགས་ཀྱི་ཡོད་རེད་པ། དེ་ཚོའི་སྐབས་ལ་ད་ང་ཚོ་འགྱུར་བ་འདྲ་ག་རེ་འགྲོ་གི་ཡོད་དེ་ཚོད་དཔག་དང་ད་དེ་འདྲ་མང་པོ་བྱས་ད་དེ་ཚོའི་སྐོར་ལ་ཡང་གོ་བསྡུར་ཞུ་ཡ་འདྲ་པོ་དེ་འདྲས། ད་འདི་རེད། གཙོ་བོ་ད་འདི་འདྲ་འདྲ་པོ་ཅིག་རེད། དེ་བཞིན་ད་རེས་ཀྱི་ཚོགས་འདུ་ཐེངས་གསུམ་པ་དེ་བཞིན་ཕྱི་ཟླ་11་པའི་ཚེས་25་ནས་27་བར་བཅས་ཀྱི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཚོགས་ཆུང་གི་སློབ་སྟོན་པའི་ཁོངས་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་བཀའ་ཟུར་བསྟན་པ་ཚེ་རིང་མཆོག་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་མཆོག་བཅས་དང་། ཚོགས་ཆུང་གི་ཚོགས་མི་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་དང་། ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། བཀའ་ཤག་གི་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས། དམིགས་བསལ་གདན་ཞུ་གནང་བ་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་བཅས་ནས་ལྷན་ཞུགས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།